2026སྲིད་སྐྱོང་འོས་མི་རྗེས་ཐང་སྐྱབས་མགོན་ངག་དབང་དགའ་ལྡན་གྱིས་བོད་ཕྱི་ནང་བོད་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ང་ཚོ་བོད་མིའི་སྒྲིག་འཛུགས་ཡི་གཅིག་སྒྲིལ་དང་འཐབ་རྩོད། དཔལ་འབྱོར་སྲ་བརྟན་སྐོར་ལ་ཚིག་ཁ་ཤས་ཀྱིས་ཁྱེད་རྣམ་པ་ཚོ་ལ་སྙན་སེང་ཕུལ་ཡག་ཡོད། དེ་ནས་2026ཡི་སྲིད་སྐྱོང་དེ་ད་ཁྱད་ཆོས་ཁ་ཤས་ཀྱིས་ཚང་དགོས་རེད་བསམ་དྲན་གྱི་ཡོད། དང་པོ་བོད་ནས་སྐྱེས་མཁན་ཅིག་དགོས་འདུག་ཞུ་ཡག་ཡིན། བོད་ནས་སྐྱེས་ནས་དེ་ནས་རྒྱ་ཡིག་དང་བོད་ཡིག་སྒང་ལ་སློབ་སྦྱོང་གང་ལ་གང་འཚམ་བྱས་མྱོང་མཁན། དེ་ཡང་ཉམས་མྱོང་གང་ལ་གང་འཚམ་ཅིག་བསགས་མྱོང་མཁན། དེ་ནས་རྒྱ་ནག་གཞུང་ཡི་ཁྲིམས་དང་སྲིད་ཇུས། ལྷག་པར་དུ་རྒྱ་ནག་གཞུང་ཡིས་བོད་ཐོག་ལ་འཛིན་པའི་ཁྲིམས་དང་སྲིད་ཇུས་མགོ་ཚོས་མཁན་དང་། དེ་ནས་བོད་མདོ་དབུས་ཁམས་གསུམ་ཡི་བོད་པ་ཡི་ཆབ་སྲིད། སྐད་ཡིག་རིག་གནས། རིག་གཞུང་ཁོར་ཡུག་ལ་སོགས་པ་ཡི་གནས་ཚུལ་དེ་ནས་མགོ་ཚོས་མཁན་ཅིག་དགོས་རེད་བསམ་དྲན་གྱི་ཡོད། དེ་ནས་འཚེ་མེད་ཞི་བའི་ལམ་ལ་བརྟེན་ནས་དེ་ནས་བོད་ནང་བཞུགས་དུས་སྐབས་ལ་རྒྱ་ནག་གཞུང་ལ་དེ་ནས་ཞི་བའི་ངོ་རྒོལ་བྱས་ནས། ཡང་བཙོན་ཁང་ནང་བསྡད་མྱོང་མཁན། ཡང་བཙོན་ཁང་བསྡད་མ་མྱོང་ན་ལ་ཆབ་སྲིད་དཀའ་ངལ་འཕྲད་ནས་ད་ཕྱིས་སུ་ཚ་ཁ་དེ་ནས་རྒྱ་གར་ནང་ལ་སྐྱབས་བཅོལ་ཕེབས་ནས། ད་ལྟ་རྒྱ་གར་ཡི་དེ་ནས་ཨ་སི་ཡི་དེ་ནས་སྐྱབས་བཅོལ་ཡི་ལག་ཁྱེར་འོག་ལ་དེ་ནས་རྒྱ་བལ་འབྲུག་གསུམ་ནང་ལ་འཚོ་བ་སྐྱེལ་བསྡད་མཁན་བོད་མི་ཚད་ལྡན་ཅིག་དགོས་རེད་བསམ་དྲན་གྱི་ཡོད། དེ་ཡང་རྒྱ་གར་ནང་སླེབས་ནས་དེ་ནས་གཞུང་དང་གཞུང་འབྲེལ་མ་ཡིན་ཚོགས་པ་ནང་ཉིད་ལ་ལས་ཀ་གང་ལ་གང་འཚམ་ཅིག་བྱས་མྱོང་མཁན། ཉམས་མྱོང་གང་ལ་གང་འཚམ་ཅིག་བསགས་མྱོང་མཁན། དེ་ཡང་ཆོལ་ཁ་ཡི་ཞེན་ཁོག་མ་ཁུར་མཁན། ཆོས་ལུགས་ཡི་ཞེན་ཁོག་མ་ཁུར་མཁན། ལུང་ཚན་ཡི་ཞེན་ཁོག་མ་ཁུར་མཁན། དེ་ཡང་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡི་མཚན་དང་བོད་ནང་ནས་བོད་པ་ཡི་མཚན་བེད་སྤྱོད་དེ་ནས་མ་བཏང་ནས། དེ་ནས་ཆབ་སྲིད་ཐོག་ལ་རང་རྐྱ་འཕེར་ཐུབ་མཁན། དེ་ནས་ཤེས་ཡོན་ཐོག་ལ་གང་ལ་གང་འཚམ་ཅིག་རང་རྐྱ་འཕེར་ཐུབ་མཁན། དེ་ནས་ཅིག་ཡི་ད་སྲིད་སྐྱོང་ཅིག་དགོས་རེད་བསམ་དྲན་གྱི་ཡོད། ད་ད་ལྟ་སྲིད་སྐྱོང་འོས་མི་གསུམ་ནང་ཉིད་ལ་ད་དེ་ཡི་ཆ་རྐྱེན་དེ་ང་ལ་འཛོམས་བསྡད་འདུག་ད་རང་ཉིད་བཙན་བྱོལ་ནང་སླེབས་ནས་བཟུང་ནས་དེ་ནས་སོ་སོ་རང་ཉིད་མདོ་སྟོད་མི་ཅིག་ཡིན་པའི་ཆ་ནས། ཡང་ཆོལ་ཁ་གཞན་གཉིས་ལ་དེ་ནས་དབུས་གཙང་དང་མདོ་སྨད་ལ་དེ་ནས་ཆོལ་ཁ་ཞེན་ཁོག་ཁུར་ནས་མ་ཉེས་ཁ་གཡོག་ཡི་ལས་ཀ་རྩ་ནས་བྱས་མ་མྱོང་། དཔེ་བཞག་ན་2016ནས་བཟུང་ནས་2025ཡི་སྤྱི་ཟླ་11པ་ཡི་ཏ་རིག་16བར་དུ་93ལ་དྲུང་ཆེ་ལོ་6དང་ཚོགས་གཙོ་ལོ་གསུམ་བྱས་དུས་སྐབས་ལ། ཆོལ་ཁ་ཡི་དབྱེ་འབྱེད་སྤངས་པའི་སྒོ་ནས། ལུང་ཚན་ཡི་དེ་ནས་དབྱེ་འབྱེད་སྤངས་པའི་སྒོ་ནས་ཆོལ་ཁ་གསུམ་ལ་ལྟ་སྟངས་གཅིག་པ་དང་། ལྷག་པར་དུ་གསར་འབྱོར་དང་དབྱེ་འབྱེད་འདི་ལ་ལྟ་སྟངས་གཅིག་པ་བྱས་ནས། དེ་ནས་ཡི་མཐུན་སྒྲིལ་ཡི་རྣམ་པ་བསྟན་ནས། རང་ཉིད་ཡི་མཐུན་སྒྲིལ་སྣེ་ཁྲིད་ནས་བཙན་བྱོལ་བོད་མི་ཚང་མ་ལ་དེ་ནས་ད་སློབ་གསོ་རྒྱག་བསྡད་མཁན་མི་གཅིག་ཡིན་ཞུ་ཡ་ཡིན། ཡིན་ནའང་སོ་སོ་ཡི་ཕར་ཆོལ་ཁ་ཞེན་ཁོག་མ་ཁུར་ནས་ལ་ཚུར་དེ་ནས་ཆོལ་ཁ་དང་ལུང་ཚན་དང་མི་སྒེར་ཞེན་ཁོག་ཁུར་ནས། དེ་ནས་དཔེ་མ་ཉེས་ཁ་གཡོག་བྱེད་ཡོང་བསྡད་མཁན་ད་ཇེ་མང་ཇེ་མང་རེད་ཤག་དེ་ནས་ཅིག་ཡིན་པ་དང་། ཡང་ཁོ་ཚོ་ལ་སོ་སོའི་ཡ་རབས་སྤྱོད་བཟང་ཐོག་ལ་དེ་ནས་གདོང་ལེན་བྱས་ནས། སོ་སོ་ཁོ་ཚོ་ཚང་མ་བོད་རིགས་སྤུན་ཟླ་རེད་བསམ་ནས་གདོང་ལེན་བྱས་ནས་བ། དེ་ནས་ཐབས་ལ་མཁས་པ་བྱས་ནས་དེ་ནས་བྱེད་མཁན་མི་གཅིག་ཡིན་ཞུ་ཡ་ཡིན། དེ་ནས་ད་འཐབ་རྩོད་ཐོག་ལ། ད་ང་2026སྲིད་སྐྱོང་གི་ཡར་ཕེབས་ཐུབ་ཞེ་ན། བོད་ནས་སྐྱེས་ནས་དེ་ནས་ཆབ་སྲིད་བཙོན་པ་ཅིག་ཕྱིས་སུ་བཙན་བྱོལ་ནང་སླེབས་ནས། དེ་ནས་ཅིག་བཙན་བྱོལ་ཡི་འགྲོ་སྟངས་དང་། ལྷག་པར་དུ་བཙན་བྱོལ་བོད་མི་ཡི་དེ་ནས་ཡི་ཆབ་སྲིད་གནས་སྟངས་དང་། འཛམ་གླིང་ཡི་ཆབ་སྲིད་གནས་སྟངས་མགོ་ཚོས་པའི་སྒོ་ནས། དེ་ནས་ཅིག་གནས་ཡུལ་རྒྱ་གར་གཞུང་ཡིན་ན། ཨ་རི་ཡིན་ན། ཡུ་རོབ་རྒྱལ་ཁབ་ཡིན་ན། ལྷག་པར་དུ་རྒྱ་ནག་དབུས་གཞུང་ཡི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་ལ། དེ་ནས་ད་ལྟ་ཡི་བཙན་བྱོལ་བོད་མི་ཡི་སྒྲིག་འཛུགས་ཡི་དེ་ནས་ཆབ་སྲིད་ཡི་རང་དབང་འཐབ་རྩོད་དང་། འགྲོ་བ་མིའི་ཐོབ་ཐང་། ཆོས་དད་རང་དབང་། སྨྲ་བརྗོད་རང་དབང་། ཁོར་ཡུག་སྲུང་སྐྱོང་སྐོར་ལ་དེ་ནས་རོགས་རམ་ཡོང་ཐུབ་ཡ་ཡི་ད་ང་རང་ཡི་ད་ད་ལྟ་ཡི་སྲིད་སྐྱོང་དང་སྔ་མ་སྲིད་སྐྱོང་ལྷག་ཡི་ངས་ཡི་འཐབ་རྩོད་བྱེད་ཐུབ་ཀྱི་རེད་བསམ་དྲན་གྱི་ཡོད། དེ་ནས་ང་རང་ཚ་ཁ་དེ་ན་བོད་ནས་སྐྱེས་མཁན་ཆབ་སྲིད་བཙོན་པ་ཅིག་ཡིན་པའི་ཆ་ནས། གལ་སྲིད་ང་ཡར་སྲིད་སྐྱོང་ཕེབས་ཐུབ་ཞེ་ན། རྒྱ་གར་གཞུང་ཡིན་ན། ཨ་རི་ཡིན་ན། ཡུ་རོབ་རྒྱལ་ཁབ། ཕྱིའི་རྒྱལ་ཁབ། རྒྱ་ནག་ཡི་མཐུན་ཕྱོགས་རྒྱལ་ཁབ་ཡིན་ན། མི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་ལ། ད་འཛམ་གླིང་མཉམ་འབྲེལ་རྒྱལ་ཁབ་ཡི་དེ་ནས་འགྲོ་བ་མིའི་ཐོབ་ཐང་། ཆོས་དད་རང་དབང་། སྨྲ་བརྗོད་རང་དབང་། དེ་ནས་ཆབ་སྲིད་ཡི་རང་དབང་ཡི་སྲིད་ཇུས་ལ་བཞག་ནས། ད་ངས་ཡི་ད་ལྟ་ཡི་བཀའ་ཤག་སྒང་ལ་རྒྱབ་སྐྱོར་ཚད་མཐོ་མོ་བྱེད་ཀྱི་རེད་བསམ་དྲན་གྱི་ཡོད། དེ་ནས་བྱེད་ཐུབ་པ་ཡི་ད་སོ་སོ་ཡི་ད་སྔར་དང་མ་འདྲ་ཡི་དེ་ནས་དཔེ་བཀའ་ཤག་ལྷན་ཅིག་སྣེ་ཁྲིད་ནས་སོ་སོ་ཡི་ད་འབད་བརྩོན་དང་དེ་ནས་དཀའ་ལས་རྒྱག་གི་ཡིན་ཞུ་ཡ་ཡིན། དེ་ནས་དཔལ་འབྱོར་ཐོག་ལ་ད་ང་ཚོ་དཀའ་ངལ་ཆེ་ཤོས་དེ་དཔལ་འབྱོར་ཆགས་བསྡད་ཡོད་རེད། ད་ནི་ལོ་ཁ་ཤས་ནང་ཉིད་ལ་ཨ་རི་ཡི་རོགས་ཚོགས་དེ་བརྒྱ་ཆ་ལ་མ་སོང་བརྒྱ་ཆ་འབའ་ཆག་བསྡད་ཡོད་རེད། ཁ་ན་ཌ་ཡི་རོགས་ཚོགས་དེ་ད་མེད་པ་ཆགས་བསྡད་རེད། ད་ག་ནང་བཞིན་ཡུ་རོབ་དང་ཕྱིའི་རྒྱལ་ཁབ་ཡི་ད་རོགས་ཚོགས་དེ་ཞེ་དྲག་མི་འདུག་དེ་ནས་གནས་ཡུལ་རྒྱ་གར་གཞུང་ཡིན་ལ་ང་ཚོ་ལ་ཞེ་དྲག་ཡི་སྒྲིག་འཛུགས་ལ་ཞེ་དྲག་ཡི་ཡིད་ཆེས་བྱེད་མ་ཐུབ་པའི་ད་གནས་ཚུལ་ཅིག་བྱུང་བསྡད་འདུག་དེ་ནས་ཅིག་ཡིན་པ་ཙང་གལ་སྲིད་ང་ཡར་སྲིད་སྐྱོང་སླེབས་ཐུབ་ཞེ་ན། དེ་ནས་དཔལ་འབྱོར་ཐོག་ལ་བརྒྱ་ཆ་50དེ་ད་བཀའ་ཤག་ཡི་དེ་ནས་རང་ཁ་རང་གསོ་ཡི་དེ་ནས་ལམ་ཁ་ནང་འགྲོ་ནས། དེ་ནས་ཅིག་རྒྱ་གར་ཡི་སྲིད་ཇུས་དང་མཐུན་པའི་སྒོ་ནས་བཀའ་ཤག་ཡི་མིང་ཐོ་ཐོག་ལ་དེ་ནས་མགྲོན་ཁང་ཉོ་ཡག་ཟ་ཁང་ཉོ་ཡག་དེ་ནས་ས་ཆ་ཉོ་ནས། དེ་ནས་ཅིག་ཡང་ཅིག་བྱས་ནས་པེ་ཤག་ཡོང་ས་ཡི་དེ་ནས་ཅིག་མགྲོན་ཁང་དང་ཟ་ཁང་དང་ད་དེ་ནས་ཅིག་བརྒྱབ་ནས། ད་དགོན་པ་གྲྭ་ཚང་གི་སྐོར་ལ་དཔེ་བལྟས་ནས། དེ་ནས་ཐབས་ཤེས་གང་དྲག་བྱས་ནས་བརྒྱ་ཆ་50དེ་བཀའ་ཤག་ཡི་ལས་བྱེད་ཡི་གླ་ཆ་དེ་བཀའ་ཤག་སྤྲད་ཐུབ་ཡག་བཀའ་ཤག་ཡི་འགྲོ་སོང་དེ་བཀའ་ཤག་རང་ཡིས་གཏོང་ཐུབ་ཡག་བཙན་བྱོལ་བོད་པ་ཡི་བོད་མི་ཡི་རང་བཙན་ལགས་དེ་ལ་ལྟོས་མ་དགོས་པ་བྱས། གནས་ཡུལ་རྒྱ་གར་དང་ཕྱིའི་རྒྱལ་ཁབ་ཡི་རྒྱབ་སྐྱོར་ཡི་རོགས་ཚོགས་པེ་ཤག་ལ་ལྟོས་མ་དགོས་ནས། ད་བཀའ་ཤག་ཡི་འགྲོ་སོང་ཆ་ཚང་དེ་ནས་བཀའ་ཤག་ཡིས་བྱེད་ཐུབ་ཡག་དེ་ནས་ཅིག་ཐབས་ཤེས་གང་དྲག་བྱེད་ཀྱི་ཡིན་ཞུ་ཡ་ཡིན། ང་ཚོ་རྒྱ་བལ་འབྲུག་གསུམ་ནང་ནས་ལ་རི་བོ་དགེ་ལུགས་པའི་གདན་ས་གསུམ་གཙོས་པའི་དགོན་པ་གྲྭ་ཚང་ཚོ་ཡིས་1959ནས་བཟུང་ནས་སོ་སོའི་རང་ཁ་རང་གསོ་བྱས་ནས། དེ་ནས་ཅིག་ཟ་ཁང་བཙུགས་ཡག་དང་། ཡང་རང་འཐག་ ཁ་བཙུགས་ཡ། ཡང་ཅིག་མགྲོན་ཁང་བཙུགས་ཡ། ཡང་ཚོང་འདྲ་མ་འདྲ་རྒྱག་ཡ། དེ་ནི་རྒྱ་གར་སྲིད་ཇུས་དང་མཐུན་པའི་ཁྲིམས་དང་མཐུན་པའི་དེ་ནི་ཚོང་རྒྱག་ནས། ད་དེ་རིང་ཁ་སང་རི་དགེ་ལུགས་པའི་གདན་ས་གསུམ་གཙོས་པའི་ཕྱི་རྒྱལ་ཁག་གི་དགོན་པ་དེ་གས་ནི་བོད་འཛམ་གླིང་སྐྱབས་བཅོལ་ཡི་དགོན་པ་གཞན་དང་མ་འདྲ་ཡི་རང་ཁ་རང་གསོ་བྱས་ནས། སོ་སོ་བོད་མི་རིགས་ལ་དེ་ནི་ཡང་དཔལ་འབྱོར་ཐོག་ལ་རོགས་པ་བྱེད་ཐུབ་ཡ། ཡང་ཕྱིའི་མི་རིགས་དང་རྒྱ་གར་ཡི་མི་རིགས་དེ་ནི་ཉམ་ཐག་པོ་ལ་ཡང་ཆེ་སྨན་བཅོས་དང་དཔལ་འབྱོར་གང་ཅིའི་ཐོག་ལ་རོགས་པ་བྱེད་ཐུབ་ཡ། ད་མིག་དཔེ་ལྟ་ས་ཅིག་ཆགས་བསྡད་ཡོད་རེད། དེ་ནི་ཅིག་ཡིན་པ་དང་། དེ་ནི་ང་ཡ་སྲིད་སྐྱོང་སླེབས་ཐུབ་ཞིང་དེའི་སྐབས་ཡི་བཀའ་ཤག་ཡིས་ཚོང་རྒྱག་ཡ་དང་དཔལ་འབྱོར་རང་ཁ་རང་གསོ་ཐོག་ལ་དགོན་པ་གྲྭ་ཚང་སྐོར་ལ་སློབ་སྦྱོང་བྱས་ནས། དེ་ནི་དགོན་པ་གྲྭ་ཚང་ཡི་དེ་ནི་བླ་མ་དགེ་བཤེས་དེ་ནི་དཔལ་འབྱོར་ལ་མཁས་པ་དེ་ཚོས་སློབ་སྟོན་པ་བྱེད་རོགས་ཟེར་ནས། དེ་ནི་ཅིག་ལོ་5་ནང་ཁུལ་ལ་དེ་ནི་སོ་སོའི་བརྒྱ་ཆ་50་དེ་དཔལ་འབྱོར་བརྒྱ་ཆ་50་དེ་བཀའ་ཤག་རང་ཁ་རང་གསོ་འགྲོ་ཐུབ་ཡ་དེ་ནི་ཅིག་ཡོད་ཞུ་ཡ་ཡིན། དེ་ནི་འཐབ་རྩོད་སྒང་ལ་དེ་ནི་དཔེ་སོ་སོ་ཡི་ཚ་གི་ད་སྐྱེ་ས་དེ་བོད་ཡིན་པ་དང་། དེ་ཡང་ཆབ་སྲིད་བཙོན་པ་ཅིག་ཡིན་པའི་ཆ་ནས་ཚ་གི་ད་ཡང་སོ་སོ་ད་ལྟ་རྒྱ་གར་གཞུང་ཡི་ཨ་སི་འོག་ལ་དེ་ནི་སྐྱབས་བཅོལ་ཡི་འཚོ་བ་སྐྱེལ་མཁན་ཅིག་ཡིན་པའི་ཆ་ནས། དེ་ནི་འཛམ་གླིང་བདེ་འཇགས་ཐོག་ལ་དེ་ནི་ཅིག་འཚེ་མེད་ཞི་བའི་ལམ་ལ་བརྟེན་ནས། དེ་ནི་དེ་ཡང་དབུ་མའི་ལམ་སྲིད་ཇུས་ལ་བརྟེན་ནས་དེ་ནི་འཐབ་རྩོད་བྱས་ན། རྒྱ་ནག་དབུས་གཞུང་ཡི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མི་མཐུན་པའི་རྒྱལ་ཁབ་ཅིག་ཡིན་ལ། ད་ངའི་ཡི་སྐད་ཆ་དེ་བདེན་པ་རེད་བསམ་ནས། དེ་ནི་ཅིག་དེ་ནི་ངོས་འཛིན་བྱས་ནས། ཡང་ཅིག་རྒྱ་ནག་ཡི་སྲིད་ཇུས་དང་མཐུན་པའི་ཡི་དེ་ནི་རྒྱ་ནག་ཁྲིམས་དང་མཐུན་པའི་ད་ཁོ་ཚོ་ཡི་ངའི་སྒང་ལ་བལྟས་ཚེ་ཅིག་རྒྱབ་སྐྱོར་ཐོབ་མ་རག་གི་རེད་བསམ་ན་ང་ལ་གདེང་ཚོད་ཡོད་ཞུ་ཡ་ཡིན། ཡིན་ནའང་མ་འོངས་པ་ནི་ང་སྲིད་སྐྱོང་ཡར་ཕེབས་ཐུབ་ཟིན་ན། དེའི་སྐབས་ཡི་བཀའ་ཤག་ཡི་ཆབ་སྲིད་ཐོག་ལ་ཕྱག་ལས་ག་རེ་གནང་ན། རྒྱ་གར་དབུས་གཞུང་ཡི་དེ་ནི་སྲིད་བློན་ཡི་ལས་ཁུངས་ཚོ་ལ། བདེ་འཇགས་ལས་ཁུངས་ཚོ་ལ་དེ་ནི་ལམ་སྟོན་ཞུ་ཁུལ་ཞུ་ཁུལ་བྱས་ནས། དེ་ནི་དཔེ་རྒྱ་གར་གཞུང་ཡི་དང་མི་མང་ཡི་བདེ་འཇགས་དང་ཨ་དང་མི་བཞག་ནས། དེའི་འོག་ལ་ང་ཚོ་བཙན་བྱོལ་བོད་མི་ཡི་དེ་ནི་ཆབ་སྲིད་ཐད་འཐབ་རྩོད་དང་ཨ་ཉོ་པ་བཞག་ནས། འདིའི་ཐོག་ལ་ངས་དཀའ་ལས་རྒྱག་གི་ཡིན་ཞུ་ཡ་ཡིན། དེ་ནི་མཐའ་མ་དེ་ཚང་ད་ང་ཚོ་བཙན་བྱོལ་བོད་མི་ད་10000་ལྷག་ཙམ་ཅིག་ཡིན། ད་12000་ཙམ་ཅིག་ངས་ཀྱང་དོ་སྣང་བྱས་ད་ཡིན་ས་རེད། དོ་སྣང་བྱས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ཡིན་པ་ད་ད་ལྟ་ཅིག་ད་འོས་བསྡུ་ཡི་འོས་ལ་ད་ལྟ་ཟླ་བ་2་ཟིན་མ་ཟིན་ཙམ་ཅིག་འདུག་ངས་ཉི་མ་རྟག་པར་ལ་བརྙན་ཐུང་ཐོག་ལ་དེ་ཡུ་ཊུབ་ཐོག་ལ་སྐད་ཆ་བཤད་གི་རེད། འདི་གའི་སྒང་ལ་གང་མང་མང་ཅིག་དོ་སྣང་བྱེད་རོགས་གྱིས། དེ་ནས་ཕན་ཐོགས་འདྲ་ཡོད་ན་རྒྱབ་སྐྱོར་བྱེད་རོགས་གྱིས། ཕན་ཐོགས་མེད་ན་ཁོ་གཅན་ཇག་ལ་གཏོང་དགོས་ཡ་ཡོད་མ་རེད། འགལ་ཟླ་ལ་བཟོ་དགོས་ཡ་ཡོད་མ་རེད་ཞུ་ཡ་ཡིན། སང་ཉིན་གནངས་ཉིན་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། 2026་སྲིད་སྐྱོང་འོས་མི་རྗེ་ཐང་སྐྱབས་མགོན་ངག་དབང་དགའ་ལྡན་གྱིས་བོད་ཕྱི་ནང་བོད་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ང་ཚོ་བོད་མིའི་སྒྲིག་འཛུགས་ཡི་དེ་ནི་མ་འོངས་པ་ཡི་རང་ཁ་རང་གསོ་ལམ་ཁ་ནང་འགྲོ་ཐུབ་དང་མ་ཐུབ་དེའི་སྐོར་ལ་དོན་ཚན་ཁ་ཤས་ཀྱི་དེ་ནི་སྙན་སེང་ཕུལ་ཡ་ཡོད། དེ་ནས་སྤྱིར་བཏང་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཡི་ཁྱབ་ཁོངས་འོག་ལ་དེ་ནས་རི་བོ་དགེ་ལུགས་པའི་གདན་ས་གསུམ་གཙོས་པའི་དེ་ནས་དགོན་པ་གྲྭ་ཚང་དང་ཆོས་བརྒྱུད་ཁག་གི་དགོན་པ་གྲྭ་ཚང་དེ་ད་སོ་སོའི་འཇོན་ཐང་དང་སོ་སོའི་རྣམ་དཔྱོད། སོ་སོའི་ཤེས་ཡོན། སོ་སོའི་འབད་བརྩོན་བྱས་པ་ལ་བརྟེན་ནས་ད་རང་ཁ་རང་གསོ་ལམ་ཁ་ནི་ད་འགྲོ་ཐུབ་ཡོད་རེད། དེ་ནས་ཁོ་ཚོ་ནང་པ་ཚོ་ཡི་བརྒྱུད་ནས་ད་ཅི་དེ་ནས་ཕྱི་རྒྱལ་ཁག་ནང་ལ་ད་ཆོས་ཚོགས་ཁྲི་ཕྲག་ཁྲི་ཕྲག་ཡོད་རེད། ཆོས་ཚོགས་དེ་དག་ཡི་བརྒྱུད་ནས་ད་ཕྱི་རྒྱལ་ཁག་ཡི་གཞུང་རྒྱལ་ཁབ་དང་གྲོས་ཚོགས་འཐུས་མི་གཞུང་འབྲེལ་མ་ཚོགས་པ་དང་མི་སྒེར་ཡི་ད་ང་ཚོ་བོད་ཡི་ཆོས་སྐད་ཡིག་རིག་གནས་རིག་གཞུང་སྒང་ལ་ད་དོ་སྣང་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་དེ་མི་དུང་ཕྱུར་དུང་ཕྱུར་ཆགས་བསྡད་ཡོད་རེད། དེ་ནས་མི་ཚོ་ཡིས་དེ་ནས་ཅི་ཡང་ཅི་བོད་ཡི་ཆོས་སྐད་ཡིག་རིག་གནས་རིག་གཞུང་ཡི་བརྒྱུད་ནས་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡི་ཆབ་སྲིད་གང་ཅིའི་སྒང་ལ་ད་དོ་སྣང་དང་ད་ཡང་ཁ་ཤས་ཡི་ཁ་ཡོད་ལག་ཡོད་དེ་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ནས་ཅི་ཡིན་པ་ཙང་ང་ཚོ་རི་བོ་དགེ་ལུགས་པའི་གདན་ས་གསུམ་གཙོས་པའི་དགེ་ལུགས་པ་དགོན་པ་དང་ཆོས་བརྒྱུད་ཁག་གི་དགོན་པ་ནི་རོགས་པའི་དེ་ནས་ཀྱི་བླ་མ་དགེ་བའི་བཤེས་གཉེན་གྲྭ་བཙུན་བཙུན་མ་དེ་ཚོ་ང་ཚོ་བཙན་བྱོལ་བོད་མི་མང་གཅིག་ལྷག་དང་ལྷག་པར་དུ་བོད་ནང་ཡི་དེ་ནས་བོད་མི་ས་ཡ་བདུན་ཁྲི་ལྔ་ཅིག་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད་ཞུ་ཡ་ཡིན། ད་ཁོང་རྣམ་པ་ཚོ་ཡི་རང་ཁ་རང་གསོ་ཡི་ལ་བརྟེན་ནས་ད་ང་ཚོ་ཀྱི་རྒྱལ་བ་རིན་པོ་ཆེ་ཡི་དེ་ནས་ཆབ་སྲིད་འགན་ཁུར་དེ་སྐབས་ལ་2011་སྔོན་ལ་ད་དཔལ་འབྱོར་ཐོག་ཆབ་སྲིད་ཐོག་གང་ཅིའི་ཐོག་ལ་ད་ཁོང་རྣམ་པ་ཚོ་ཡི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ནས་ཅི་ཡིན་པ་ཙང་ང་2026་ཡི་སྲིད་སྐྱོང་འོས་མི་ཅིག་ཡིན་པའི་ཆ་ནས་རི་བོ་དགེ་ལུགས་པའི་གདན་ས་གསུམ་གཙོས་པའི་དགེ་ལུགས་པ་དགོན་པ་དང་ཆོས་བརྒྱུད་ཁག་གི་དགོན་པ་བླ་མ་དགེ་བའི་བཤེས་གཉེན་གྲྭ་བཙུན་བཙུན་མོ་ཡོངས་ལ་གུས་པས་ཡི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་བོད་མིའི་སྒྲིག་འཛུགས་ཡི་ཁྱབ་ཁོངས་འོག་ལ་ད་རྒྱ་བལ་འབྲུག་གསུམ་ཡི་ད་བོད་པ་བརྒྱ་ཆ་99.9་དེ་ད་སོ་སོ་ཡི་དཀའ་ལས་བརྒྱབ་ནས་སོ་སོའི་འབད་བརྩོན་བྱས་ནས་ད་གང་ཅི་སོ་སོ་ཡི་ལྟོ་གོས་དང་གྱོན་གོས་དང་དེ་ནས་སྤུ་གུ་སློབ་གྲྭ་ནང་སྐྱེལ་ཡ་ལ་ད་དཀའ་ངལ་འཕྲད་མ་དགོས་དེ་ཆགས་བསྡད་ཡོད་རེད། དེ་ནས་ཡིན་པ་ཙང་2026་ཡི་སྲིད་སྐྱོང་འོས་མི་ཅིག་ཡིན་པའི་ཆ་ནས་རྒྱ་བལ་འབྲུག་གསུམ་ནང་བཞུགས་པའི་བོད་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ང་ཚོ་ཕྱི་རྒྱལ་ཁག་ནང་བཞུགས་པའི་བོད་རིགས་སྤུན་ཟླ་ཚོ་ཡིས་ད་ཅི་དཔལ་འབྱོར་སྒང་ཡིན་ན་གང་ཅིའི་ཐོག་ལ་སོ་སོའི་དཀའ་ལས་བརྒྱབ་ནས་ད་ཅི་ཕྱི་རྒྱལ་ཁག་ཡི་དེ་ནས་ཡི་སྐྱབས་བཅོལ་ཡི་མི་ལྷག་ཙམ་ཅིག་ང་ཚོ་འདུག་ད་ཡར་རྒྱས་འགྲོ་བསྡད་ཡོད་རེད། དེ་ནས་ཅི་ཡིན་པ་ཙང་དེ་ཡང་ཚ་ཁ་ད་ད་ཅི་རང་བཙན་ལག་དེབ་བརྒྱུད་ནས་ཡང་ག་རེ་ག་རེ་སོ་སོའི་གཞན་པ་བརྒྱུད་ནས་བོད་མིའི་སྒྲིག་འཛུགས་ཡི་དཔལ་འབྱོར་སྒང་ལ་ཧ་ཅང་གི་རོགས་རམ་བྱེད་ཡ་དང་ཡང་ཅི་སོ་སོ་ཡི་ ད་རྒྱ་གར་བསྡད་དེ་ག་ལ་རྒྱ་བལ་འགྲོ་སོང་ནས་སོ་སོའི་གཞིས་ཆགས་ཁོངས་གཏོགས། དེ་ནས་གྲོང་པ་ཁོངས་གཏོགས། དེ་ནས་ངོ་ཤེས་པ་དང་དེ་ནས་སློབ་གྲྭ་ཁག་ཡང་གཅིག་དགོན་པ་གྲྭ་ཚང་ནས་ཀྱི་ལ་ཞལ་འདེབས་བརྒྱབ་བསྡད་མཁན་ཧ་ཅང་མང་པོ་ཡོད་རེད། དེ་ནས་ཀྱི་ཡིན་པ་དང་2026་ཡི་སྲིད་སྐྱོང་འོས་མི་གཅིག་ཡིན་པའི་ཆ་ནས་ང་ཚོ་ཕྱི་རྒྱལ་ཁག་ནས་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོ་ལོ་ངོ་65་ང་ནང་ལ་དེ་ནས་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁོ་རང་རང་ཁ་རང་གསོ་བྱེད་མ་ཐུབ་པའི་ད་དཀའ་ངལ་ག་རེ་འཕྲད་དེ་ཡིན་ཞེ་ན། དེ་སྔོན་ལ་ད་ང་ཚོ་ཡི་ཀྱི་བོད་མིའི་སྒྲིག་འཛུགས་ཡི་ད་ཁྱབ་ཁོངས་ནང་ཉིད་ལ་ད་ཟ་ཁང་དང་མགྲོན་ཁང་དང་ད་ཚོང་ལས་མང་པོ་ཅིག་ཡོད་རེད། ད་ཡིན་ནའང་ཀྱི་དཀའ་ངལ་མང་པོ་ཅིག་ལ་འཕྲད་ནས་ད་ཀྱི་ཡང་ཀྱི་དེའི་སྐབས་ཡི་ད་སྲིད་ཇུས་ཟེར་ན་ད་ཀྱི་དེའི་སྐབས་ཡི་སྲིད་ཇུས་ལ་བརྟེན་ནས་ད་ཀྱི་དེའི་སྐབས་ཡི་བཀའ་ཤག་ཡི་དེ་ནས་སྲིད་ཇུས་ལ་བརྟེན་ནས་ད་ཀྱི་དེ་ནས་བོད་མིའི་སྒྲིག་འཛུགས་ཡི་ད་ཚོང་ཁང་དང་ཟ་ཁང་དང་ད་ཀྱི་གཞི་རྩ་དེ་ད་བཟོ་གྲྭ་ཚང་མ་ད་ཀྱི་སྒེར་པ་ལ་ཕར་བསྒྱུར་ནས་ད་དེ་ནས་ཀྱི་ལོ་སྲིད་འདུག་དེ་ནས་བཟུང་ནས་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡི་ད་པེ་ཤག་ཡོང་ས་དེ་ད་རྒྱ་བལ་འགྲོ་སོང་དང་ཕྱི་རྒྱལ་ཁག་བོད་པ་ཡི་ད་རང་བཙན་ལག་དེབ་བརྒྱུད་ནས་ད་ཀྱི་པེ་ཤག་ཅིག་མ་གཏོགས་བོད་མིའི་སྒྲིག་འཛུགས་ལ་ད་པེ་ཤག་ཡོང་ས་རྩ་ནས་ཡོད་མ་རེད། དེ་ནས་ཀྱི་ཡིན་པ་ཙང་ད་མུ་མཐུད་ནས་མ་འོངས་པ་ནས་སྲིད་སྐྱོང་སུ་སླེབས་ན་བོད་མིའི་སྒྲིག་འཛུགས་ལ་དེ་ནས་པེ་ཤག་ཡོང་ས་དེ་ནས་ཀྱི་བཟོ་མ་ཐུབ་ཞེ་ན། བཟོ་མ་ཐུབ་ཞེ་ན། ད་ང་ཚོ་ཇི་སྲིད་བོད་བདེན་མཐའ་མ་གསལ་བར་དུ་དེ་སྲིད་བོད་མིའི་སྒྲིག་འཛུགས་མང་གཙོ་ཀ་བ་གསུམ་དང་ལྡན་ས་ད་མ་གནས་བར་དུ་ད་ང་ཚོ་བོད་མིའི་སྒྲིག་འཛུགས་དེ་རང་ཁ་རང་གསོ་ད་ལམ་ཁ་ན་དོན་ནང་ཡོང་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ནས་ཀྱི་ཡིན་པ་ཙང་2026་ཡི་སྲིད་སྐྱོང་འོས་མི་ང་ཕར་ཕུད་ནས་ད་སྲིད་སྐྱོང་འོས་མི་གཉིས་ཡོད་རེད། སུ་ཕེབས་ན་ཡར་སུ་ཕེབས་ན་དེ་ནས་ད་གང་བྱས་སོ་སོ་ཡར་ཕེབས་ནས་བཟུང་ནས་དེ་ནས་ཀྱི་བཀའ་ཤག་ལྷན་རྒྱས་ནས་གྲོས་བསྡུར་བྱས་ནས་དེ་ནས་མང་གཙོ་ཀ་བ་གསུམ་ནས་གྲོས་བསྡུར་བྱས་ནས་དེ་ཡང་ཀྱི་དེ་ནས་རྒྱ་བལ་འགྲོ་སོང་ཡི་བོད་མི་ཆ་ཚང་ནང་ལ་གྲོས་བསྡུར་བྱས་ནས་ད་གང་བྱས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་རང་ཁ་རང་གསོ་ཡི་ལམ་ཁ་ནང་འགྲོ་ཐུབ་པ་ཅིག་བྱེད་དགོས་འདུག་དཔལ་འབྱོར་ཐོག་ལ་དེ་ནས་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་ལྟོས་མ་དགོས་ཀྱི། དེ་ནས་ཆབ་སྲིད་ཐོག་ལ་སོ་སོ་ཡི་རང་རྐྱ་འཕེར་ནས་རང་རྐྱ་འཕེར་བའི་སྒོ་ནས་དེ་ནས་ཀྱི་ཆབ་སྲིད་ཐོག་ལ་དེ་ནས་འཛམ་གླིང་བདེ་འཇགས་ཐོག་ལ་བོད་ཡི་ཆབ་སྲིད་འཐབ་རྩོད་བྱེད་ཐུབ་ཡ། དེ་ནས་བྱེད་པ་ལ་བརྟེན་ནས་ཡང་ཀྱི་བོད་ནང་ཉིད་བོད་པ་ཡི་ཆབ་སྲིད་རང་དབང་ཐོག་ལ་ཡར་རྒྱས་གཏོང་ཐུབ་ཡ། དེ་ནས་བཙན་བྱོལ་བོད་པ་ཡི་ཆབ་སྲིད་ཐོག་ལ་ཡང་གོ་རྟོགས་རྒྱ་ཆེན་པོ་སྤེལ་ཐུབ་ཡ། དེ་ནས་ཀྱི་འབད་བརྩོན་བྱེད་དགོས་འདུག་དེ་ནས་ཀྱི་བྱེད་པ་ལ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ད་དཔལ་འབྱོར་ཐོག་ལ་དེ་ནས་གཞན་ངོ་ལྟ་རྟེན་བྱེད་མ་དགོས་ཡི། འོ་དེ་ནས་ཕྱི་རྒྱལ་ཁག་ནས་བཞུགས་པའི་བོད་པ་དང་རྒྱ་བལ་འགྲོ་སོང་བོད་པ་ཚོ་ལ་དེ་ནས་རང་བཙན་ལག་དེབ་གཅིག་པུ་ཡི་པེ་ཤག་ལ་རེ་བ་རྒྱག་མ་དགོས་ཡི། བཙན་བྱོལ་བོད་མིའི་སྒྲིག་འཛུགས་ཁོ་རང་ཡི་ཚང་དེ་ནས་པེ་ཤག་ཡོང་ས་ཡི་ད་ཀྱི་དེ་ནས་ཀྱི་ལམ་ཁ་ཞིག་བཟོ་དགོས་འདུག་ཞུ་ཡ་ཡིན། གལ་སྲིད་ང་ཡར་སླེབས་ཐུབ་ན་ངས་ད་ག་རང་ད་ན་དེ་རིང་ངས་བཤད་པ་ནང་བཞིན་གྱི་འབད་བརྩོན་གྱིས་དཀའ་ལས་བརྒྱབ་ནས་བ་ངས་བྱེད་ཀྱི་རེད་མ་གཏོགས། ངས་དེ་རིང་བཤད་ང་ཡར་སྲིད་སྐྱོང་སླེབས་ན་ཡང་དེའི་རྗེས་ནས་ལམ་ཁ་གཞན་པ་ནང་འགྲོ་ཡིན་ངས་རྩ་ནས་ལས་ཀ་བྱེད་ཀྱི་མ་རེད་ཞུ་ཡ་ཡིན། ད་དེ་རིང་ཡིན་མདོག་དེ་རག་ཆུ་བ་ཅིག་དེ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་ནང་ནས་བོད་པ་ཚང་མ་ཡིས་ངའི་བརྙན་ཐུང་སྒང་ལ་དོ་སྣང་བྱེད་རོགས་གྱིས་ཞུ་ཡ་ཡིན། གལ་སྲིད་ཕན་ཐོགས་འདྲ་ཡོད་ན་ཡང་རྒྱབ་སྐྱོར་བྱེད་རོགས་གྱིས། ཕན་ཐོགས་མེད་ན་ཁོ་སྐྱོན་ལ་གཏོང་དགོས་ཡ་ཡོད་མ་རེད། རྒྱབ་སྐྱོར་དེ་ལས་བྱེད་ཀྱི་མ་རེད་བ། དེ་ཡིན་པ་དང་ཡིན་ཡང་ངའི་བརྙན་ཐུང་དེ་བཙན་བྱོལ་བོད་མི་མང་གཅིག་ལྷག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་མང་གཙོ་ཀ་བ་གསུམ་ལ་བསམ་བློ་གཏོང་དགོས་ཡི་ད་ངས་སྐད་ཆ་ཅིག་བཤད་ཡོད་རེད་ཞུ་ཡ་ཡིན། གལ་སྲིད་ཡང་སྐད་ཆ་བཤད་སྟངས་མ་འགྲིག་པ་འདྲ་ཡོད་ན་ཁྱེད་རྣམ་པ་ཚོས་དགོངས་པ་རྩ་ནས་མ་ཚོམ་རོགས་ཞུ་ཡ་ཡིན། བཀའ་དྲིན་ཆེ། སང་ཉིན་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཡང་སྐར་མ་ཁ་ཤས་ཤིག་ལས་འདིའི་སྐོར་ལ་ཡང་གསལ་བཤད་ཅིག་ཞུ་ཐུབ་ན་བསམ་སོང་། ད་འདི་རེད་ད། ད་ལྟ་ཝ་ཤིང་ཊོན་ཌི་སི་ལ་ཡོད་པའི་ཁང་པ་འདི། ལས་ཁུངས་འདི་སུའི་མིང་ཐོག་ལ་ཡོད་རེད། འདི་ང་ཚོའི་གི་བོད་མི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཟེར་ཡོད་རེད། Tibetan Community Development Fund། འདི་ཉི་མ་སྐུ་ངོ་ངག་དབང་རབ་རྒྱས་ལགས་སྐུ་ཚབ་དོན་གཅོད་ཡིན་པའི་སྐབས་ལ་བཙུགས་རྒྱུ་ཞིག་རེད་ཤག་དེ་དུས་བཙུགས་དགོས་ཡ་གི་དམིགས་ཡུལ་འདི། འདིའི་སྐབས་ཀྱི་བཀའ་ཤག་གིས་ཅིག་ཨ་རི་ནས། བྱང་ཨ་རི་ནས་ཨ་རི་དང་ཁེ་ན་ཌ་ནས་རོགས་དངུལ་དེ་བསགས། ཨ་ནི་ཁྱེད་གཞུང་གི་བུ་གཡར་གྱི་ལས་གཞི་ཅིག་སྤེལ་ཐུབ་ན། རྒྱ་གར་ལ། འདིའི་དམིགས་ཡུལ་འགྲུབ་ཡ་ལ་དངུལ་ཏོག་ཙམ་བསྡུ་གནང་ཤག་ཡིན་ནའི་ང་དོན་གཅོད་བསྐོས་པའི་སྐབས་ལ་ད་དེ་དུས་ངའི་སྔོན་གྱི་དོན་གཅོད་སྐུ་ངོ་བློ་བཟང་སྙན་གྲགས་ལགས་ཀྱིས་ཡར་བཀའ་ཤག་ལ་ད་འདི་ཐེབས་རྩ་འདི་དམིགས་བསལ་གང་ལས་གཞི་གང་མི་འདུག་ཨ་ནི་འདི་སྒོ་ཅིག་བརྒྱབ་བཞག་ན་འདི་འདི་ཅིག་ཡ་ཡིག་ཐོག་ནས་ཡར་ཕུལ་གནང་ཤག་ཨ་ནི་བཀའ་ཤག་དེ་དུས་མཁས་དབང་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གི་བཀའ་ཤག་གིས་དེ་དུས་ད་འགྲིག་གི་རེད་ཟེར་མར་བཀའ་འཁྲོལ་གནང་ཤག་ཡིན་ནའི་སྟབས་ཡག་པ་ཅིག་ལ་ང་དོན་གཅོད་ཆགས་པའི་སྐབས་ལ་དེ་དུས་ཐེབས་རྩ་དེ་སྒོ་རྒྱག་རྒྱུ་རེད་ཤག་ངས་ཀྱིས་ད་ལམ་སང་ཡར་བཀའ་ཤག་ལ་ཡར་ཡིག་ཐོག་ནས་ཨ་ནི་སྐུ་ཞབས་དེ་ཕར་ཚུར་ངང་འཐེན་གནང་རོགས་གནང་། སྤྱིར་བཏང་ཐེབས་རྩ་དེ་ཚོ་སྒོ་རྒྱག་ལ་དཔེ་ལས་སླ་པོ་རེད་ཤག་ད་ཨིན་ཇི་ནང་ལ་ཌི་སོ་ལུ་ཤན་ཟེར་གྱི་འདུག་བ། ཡིན་ནའི་འདི་འདྲས་ཅིག་བཙུགས་ཡ་ལ་དཔེ་དུས་ཚོད་མང་པོ་འགོར་གྱི་འདུག་ངས་ཀྱིས་ཅིག་མཐོང་སོང་། འདི་ཐེབས་རྩ་དེ་ང་ཚོ་ལ་ཡོད་པ་ཡིན་ན་ཏན་ཏན་ཡང་མ་འོངས་པ་ཐུགས་ཕན་གསོས་ཀྱི་རེད་བསམ་སོང་། ཨ་ནི་བཀའ་ཤག་ད་རང་འགྲིག་གི་རེད་ཟེར་མར་ བཀའ་འཁྲོལ་གནང་སོང་། ཨ་ནི་ངས་གིས་ག་རེ་བྱས་ཡིན་ཟེར་ན། ཐེབས་རྩའི་གི་དམིགས་ཡུལ་དེ་རྒྱ་ཆེ་ས་དང་སྐད་ཆུང་བུ་ཡར་ལས་གཞི་གཅིག་པོ་ཆེད་དུ་མིན་པ་བྱས། སྐད་ཡིག་རིག་གཞུང་སྤྱི་ཚོགས་ཡར་རྒྱས་ཀྱི་ལས་འཆར་དེ་འདྲ་བྱེད་ཆོག་ཡ་གི་ད་ཚོགས་པའི་གི་bylaw ཟེར་གི་རེད་བ། དེ་ཚོ་དེ་རྒྱ་ཆེ་ས་དང་ཡིན། དེ་ནས་ཚོགས་པའི་གི་འགན་འཛིན་ལྷན་ཚོགས་ཚོགས་འདི་གཉིས་ལ་སྐུ་ངོ་ངག་དབང་རབ་རྒྱས་ལགས་དང་ང་ཚོ་ཕྱི་རྒྱལ་ད་ལྟ་ཨ་རིའི་མི་གཉིས་གསུམ་ཚོ་དེ་ཚོ་ཡིན་པས་ང་ཚོའི་གི་སྐུ་ངོ་ངག་དབང་ལགས་ཞུ་ཞུ་བ་བྱས། དེའི་སྒང་ལ་ང་ཚོ་འགན་འཛིན་ལྷན་ཚོགས་རྙིང་པ་དེ་ཚོ་ཕར་ཕེབས་ཡ་བྱས་གསར་པ་ཁ་ཤས་ཤིག་དེ་འདྲ་ཞུ་ཡིན་པ་ལོ། ཨ་ནི་གལ་ཆེ་ཤོས་ང་ཚོ་ག་རེ་བྱས་རེད་ཟེར་ན། ད་ང་ཚོ་འདས་པའི་ལོ་མང་པོའི་ཉམས་མྱོང་ནང་ལ་དེ་འདྲའི་གནས་ཚུལ་ཁ་ཤས་བྱུང་སོང་བ། དང་པོ་ཐེབས་རྩ་དང་ཚོགས་པ་འདི་བོད་མིའི་སྒྲིག་འཛུགས་ཀྱི་ཆེད་ཡོད་པ་བྱས། ཨ་ནི་ཕུགས་ལ་ཨ་ནི་ག་ལེ་ག་ལེ་ག་ལེ་མི་ཚང་གཅིག་སྒེར་གཅིག་ཨ་ནི་ཚོགས་པ་གཅིག་གིས་ཕར་དར་ནས་ད་དེ་འདྲ་དཔེ་མཚོན་ཁ་ཤས་ཤིག་འདུག་བ། ངས་མིང་འབོད་དགོས་མི་འདུག་འོ་ད་དེ་འདྲས་རང་ཅིག་ཡོང་གི་རེད་བསམ་འདིའི་སེམས་འཚབ་འཁྱེར་ནས་ངས་ཀྱིས་ཨ་ནི་ཁྲིམས་རྩོད་པ་དེ་འདྲ་ཁ་ཤས་ཅིག་དང་ལམ་སྟོན་ཞུས་ནས་ང་ཚོའི་གི་ཚོགས་པའི་དེ་གི་ཚོགས་མི་དེ་ང་ཚོའི་གི་ད་ཕར་ཁ་གསལ་པོ་བཟོས་ཡིན། ད་ད་ལྟའི་ཆ་ལ་Tibetan Community Development Fund གི་ཚོགས་མི་གཉིས་ཡོད་རེད་ད། ཚོགས་མི་གཉིས་མ་ཞོག་མ་རེད་ད། ཚོགས་མི་དང་པོ་དེ་བོད་མི་སྒྲིག་འཛུགས་རེད། ཚོགས་མི་གཉིས་པ་དེ་སྐུ་ཚབ་དོན་གཅོད་ལས་ཁུངས་རེད། ད་མ་འོངས་པར་སྲིད་སྐྱོང་སུ་ཕེབས་ཡིན་ནའི་འདི་ད་བོད་མི་སྒྲིག་འཛུགས་ཀྱི་ད་འགོ་ཁྲིད་ཁོ་རང་ཆགས་ཀྱི་ཡོད་རེད་བ། ཨ་ནི་སྐུ་ཚབ་དོན་གཅོད་སུ་བསྐོས་པ་ཡིན་ནའི་སྐུ་ཚབ་དོན་གཅོད་ཀྱི་སྐུ་ཚབ་དེ་ཁོ་རང་ཆགས་འགྲོ་གི་ཡོད་རེད། སོ་ཚོགས་མི་གཉིས་མ་ཞོག་མ་རེད་ལོ། སོ། ཐེབས་རྩ་འདིའི་མིང་ཐོག་ནས་ད་ལྟ་ཁང་པ་དེ་ཉོས་ཡོད་རེད་ལོ། ཨ་ནི་དངུལ་འགྲོ་སོང་ཚང་མ་འདིའི་ཐོག་ལ་ཕྱིན་ཡོད་རེད། སྒེར་གྱི་ཡོད་རེད་བ་ད། ཅིག་bank account དང་ཨ་ནི་སྒེར་གྱི་མིང་ཐོག་ལ་ཨ་ནི་ཅིག་ཕྱིན་ཡོད་མ་རེད་ཞུ་ཡ་ཡིན་ལོ། འདི་ཅིག་གཙང་མ་བཟོ་འདོད་བྱུང་སོང་། དངུལ་གཏན་འཇགས་མ་དངུལ་ནང་ལོགས་ལ་ཡ་གསོག་འཇོག་བྱེད་ཡ་དེ་ད་ད་ལྟ་བར་དུ་ཚད་དང་ལྡན་པ་བྱུང་ཡོད་མ་རེད་བསམ་ནས་ཕལ་ཆེར་འགྲིག་གི་རེད། ད་དོན་གཅོད་རྣམ་པ་ཚོས་འགན་ཅིག་འཁྱེར་བྱས་གནང་དགོས་ཀྱི་ཡོད་རེད། ཡིན་ནའི་དོན་གཅོད་རེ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 ་ནང་ལས་བྱེད་ཁ་ཤས་ཁ་ཤས་མ་གཏོགས་ཡོད་མ་རེད། ཨ་ནི་དེའི་སྒང་ལ་སྤྱི་པའི་ལས་ཀ་བྱེད་དགོས་ཀྱི་ཡོད་རེད། དོན་གཅོད་ཀྱི་ལས་ཀ་བྱེད་དགོས་ཀྱི་ཡོད་རེད། ང་ཚོ་ཕྱོགས་བསྐྱོད་ཕྱིན་པའི་སྐབས་ལ་ཁོང་ཚོ་གོ་སྒྲིག་ཞུ་དགོས་ཀྱི་ཡོད་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀའ་རྙོག་འདྲ་བོ་འཕྲད་པ་ཡིན་ན་འདི་གས་དུས་ཚོད་མང་པོ་ཞེ་པོ་ཅིག་ཟ་གི་འདུག་ད་འདི་དངོས་ཡོད་གནས་ཚུལ་རེད། ད་འདི། མོ་དེ་ད་དཔལ་འབྱོར་སྲ་བརྟན་རེད། རྣམ་པ་ཚོ་ཚང་མ་མཁྱེན་གྱི་རེད་བ། ད་ཉེ་ཆར་ང་ཚོ་ཨ་རི་གཞུང་གི་རོགས་དངུལ་ཆ་ཚང་ཆད་ཡོད་རེད། ས་ཡ་14་ནས་ད་ས་ཡ་7་ཆགས་ཡོད་རེད་ཟེར་གྱི་འདུག་དེ་ཡིན་ནའི་ད་ལྟ་ས་ཡ་7་འདི་ངས་ད་ལྟ་ཤེས་པ་འདི་ད་ལྟ་སྒྲིག་འཛུགས་ལ་རག་ཡོད་ས་མ་རེད་ལོ། ད་ང་ཚོ་སྒྲིག་འཛུགས་ཀྱི་ད་ག་ལབ་དགོས་རེད། སྔོན་རྩིས་ཀྱི་རྩིས་ལོ་འདི་ད་རྫོགས་འགྲོ་འདུག་བ། ཟླ་བ་9་ཕྱིན་ཚར་འདུག་བ་ལོ། ཨ་ནི་ད་ཧ་ལམ་ས་ཡ་14་རང་མ་སླེབས་ཡག་ཉེན་ཁ་ཞེ་པོ་ཞིག་འདུག་རེད་བ། དེ་ནང་བཞིན་ཁེ་ན་ཌ་ནས་རོགས་ཚོགས་ཆད་བསྡད་ཡོད་རེད། ཨ་ནི་ད་ང་ཚོ་རྩ་དོན་དང་འདིའི་ཐོག་ལ་འགྲོ་ཡ་ལ་ད་དངུལ་དགོས་རེད་བ་ལོ། ད་འདི་ངས་ཀྱི་ངོས་ནས་ད་རྣམ་པ་ཚོ་ད་རེས་གོ་སྐབས་གནང་བ་ཡིན་ན། དངུལ་ཆད་པ་དེ་ཡང་བསྐྱར་བསྐྱར་གསོ་བྱེད་ཐུབ་ཡ་བྱས། དངུལ་གསར་པ་རག་ཐུབ་ཡ་ང་ལ་གདེང་ཚོད་མཐོ་པོ་ཡོད། འདིའི་ཐོག་ལ་ཨ་ནི་འཆར་གཞི་མང་པོ་ཡོད་རེད་བ། ཨ་ནི་འདི་རིམ་པས་ད་རྣམ་པ་ཚོ་མཁྱེན་ཡ་ལ་ད་རེས་ཚང་མ་དེ་ཞུ་ཡ་གི་དུས་ཚོད་དང་ཨ་ནི་ཅིག་ག་རེ་ཐོག་ལ་ཡིན་སྟབས་བདེ་པོ་མི་འདུག་རེད་བ། ཡིན་ནའི་ད་བདུན་ཕྲག་རེ་རེ་ནང་ལ་ད་ད་ལྟ་ངེད་ཀྱི་ད་ཆེ་ས་ནས་ད་ལྟ་ད་ག་ལབ་དགོས་རེད། དམ་བཅའ་ཟེར་ནའི་འགྲིག་མི་འདུག་ཁས་ལེན་ཟེར་ནའི་འགྲིག་མི་འདུག་གསུམ་ཡོད་པ། ཨ་ནི་དམ་བཅའ་རེ་རེ་དང་ཁས་ལེན་རེ་རེ་བ་ལ་ད་དངོས་གནས་ད་ད་ག་ཁ་ཙམ་མེད་པ་བྱས། ད་དེ་འདྲ་ས་ང་ཚོ་སྐད་ཆ་ད་བཤད་དཔེ་ལས་སླ་པོ་རེད་བ། གཅིག་བྱེད་ཀྱིན་གཉིས་བྱེད་ཀྱིན་གསུམ་བྱེད་ཀྱིན་ཟེར་ནས་དངོས་གནས་མ་ག་འདྲས་འགྲོ་གི་ཡིན་པས། ད་བདུན་ཕྲག་རེ་རེ་ནང་འཆར་གཞི་རེ་རེ་མ་རྣམ་པ་ཚོ་ཚང་མ་ལ་ད་ཡིན་ང་གཉིས་ཆ་ཐོག་ནས་གསལ་བསྒྲགས་ཞུ་ཡ་ཡིན་ལོ། ཐོག་མ། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉིས་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་ཉན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ཡིད་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཡོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་ཡིན་པ། མདོ་སྨད་ལ་ཞུ་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་ཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ།